བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་དད་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ཨ་ནི་དེ་རིང་འདི་ག་ང་ཚོ་སློབ་གྲྭའི་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་འདིའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་ཀུན་འདུས་ཀྱི་དེ། ང་ཚང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེ་བཞིན་ནི་ཤེས་རིག་ལྷན་ཁང་གི་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་མཆོག་བོད་ཁྱིམ་སློབ་གྲྭའི་སློབ་སྤྱི། དེ་ནས་ང་རང་ཚོ་ཤེས་རིག་ལྷན་ཁང་གི་ཚན་པ་ཁག་གི་འགན་འཛིན་རྣམ་པ། སློབ་གྲྭ་ཁག་ནས་ཕེབས་པའི་རྒན་ལགས་རྣམ་པ། དེ་བཞིན་ནི་བརྩེ་བའི་ནི་སློབ་ཕྲུག་འཛིན་རིམ་10པའི་སློབ་མ་ཆགས་བསྡད་ཡོད་ར། རྣམ་པ་ཚང་མ་འཛིན་རིམ་10པའི་སློབ་མ་ཚང་མ་ལ་ནི་ངས་ཐོག་མ་འཚམས་འདྲི་ནི་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡས་ཡིན། ད་ལྟ་ངའི་གི་དེའི་གོང་ལ་ནི་ད་ང་ཚོ་ཚན་པའི་འགན་འཛིན་བསྟན་འཛིན་ལགས་མཆོག་ནས་ནི་ད་ལན་གྱི་དེ་ང་ཚོ་འཛིན་གྲྭ་10པའི་གི་ད་ལྟ་སློབ་མ་ཚོ་གི་ཟབ་སྦྱོང་དེ་གི་ནི་ཅིག་བྱུང་རིམ་དང་ནི་དེ་གི་ཅིག་གལ་གནད་སྐོར་ལ་ཆ་ཚང་ཅིག་ཏུ་གསུངས་ཚར་སོང་། ངས་དེའི་ཐོག་ལ་ངས་དམིགས་བསལ་གྱིས་ཞུ་མི་དགོས་པ་བྱས། དེ་ངས་ཀྱི་རྣམ་པ་ཚོ་ལ་སྤྱིར་བཏང་གི་ད་ང་རང་ཚོ་ཅིག་གི་སློབ་སྦྱོང་གནང་ཕྱོགས་དང་ཅིག་གི་སློབ་སྦྱོང་གལ་གནད་ཆེན་པོ་ཡིན་པ་དང་དེའི་གི་ཐོག་ལ་ངས་ཀྱི་ད་ཅིག་གི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ད་ངས་དང་པོ་ཐོག་མ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། རྣམ་པ་ལྷན་རྒྱས་ད་འཛིན་རིམ་10པའི་ནང་ཡོད་པའི་སློབ་མ་ཚང་མ་ལ་ངས་ཀྱི་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རེད་བ། ད་རྣམ་པ་ཚོ་དགོངས་ཀྱི་ཡོད་ཀྱི་ཐུགས་རྗེ་ཆེ་ག་བྱས་ནས་ཞུ་གི་ཡིན་ད་དགོངས་ཀྱི་ཡོད་ཀྱི་རེད་བ། ད་ཐུགས་རྗེ་ཆེ་ཟེར་བ་རྣམ་པ་ཚོ་ཅིག་གི་ད་ལྟ་བར་དུ་ད་འཛིན་རིམ་10པ་བར་དུ་སླེབས་པ་དེ་ལ་དངོས་གནས་བསྔགས་བརྗོད་ཡོད་ལབ་ཞུ་ཡས་ཡིན། རེད་བ། ད་ང་ཚོ་སློབ་གྲྭའི་ནང་ལ་ཅིག་གི་མ་ནི་ཡ་ད་རྣམ་པ་ཚོ་ད་འཛིན་གྲྭ་སྔོན་འགྲོ་ནས་ཡར་འགྲིམས་ཡོད་ན་ཨ་ནི་སློབ་གྲྭ་ནང་ལ་ད་གང་བྱས་ད་ལོ་12་13བཞུགས་ཡོད་རེད་བ། ད་ལྟ་བར་དུ། རེད་བ། ཨ་ནི་སློབ་གྲྭའི་ནང་ལ་བསྡད་པའི་རིང་ལ་ཅིག་གི་འཛིན་གྲྭ་10པ་བར་དུ་སླེབས་ལས་ཉིད་ལ་ལས་སླ་པོ་ཡོད་མ་རེད། རེད་བ། སྤྱིར་བཏང་ང་དེ་འདྲའི་གོ་མྱོང་ཡོད་ར། ད་འདི་སློབ་སྦྱོང་གི་གོ་སྐབས་མ་བྱུང་བའི་གི་ད་དེ་འདྲའི་གི་མི་དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་གསུང་རྒྱུ་དེ་འདྲ་ངས་དྲན་གྱི་འདུག་ར། ཅིག་འདི་ལ་ད་སློབ་སྦྱོང་བྱས་ད་སློབ་ཕྲུག་ལ་ད་མི་ཚེ་སྐྱིད་ཤོས་རེད། ད་སློབ་སྦྱོང་བྱས་ད་ལས་སླ་ཤོས་རེད་ལབ་ནས་ངས་དེ་འདྲའི་གོ་མྱོང་མང་པོ་ཡོད། ཡིན་ནའི་ད་ཡིན་ནའི་སློབ་གྲྭའི་ནང་ལ་དངོས་སུ་ཕྱིན་ཅིག་སློབ་སྦྱོང་གནང་པའི་སྐབས་སུ་ལ་ཅིག་གི་ཅིག་ལས་སླ་པོ་བསམ་པ་ནང་བཞིན་ལས་སླ་པོ་ཡོད་མ་རེད། རེད་བ། ད་འདི་དངོས་གནས་ཀྱི་ཅིག་སློབ་སྦྱོང་ཧུར་ཐག་གནང་མཁན་དངོས་གནས་ཅིག་སློབ་ཕྲུག་ཅིག་ཡིད་ལུས་ཚུལ་ལྡན་གྱི་ཅིག་སློབ་ཕྲུག་གནང་མཁན་རེད་བ། དེ་འདྲའི་ཅིག་གནང་པ་ཡིན་ན་རེད་བ། ཨ་ནི་སློབ་སྦྱོང་ལབ་ཡ་དེ་ལས་སླ་པོ་དེ་འདྲ་ཡོད་མ་རེད། རེད་བ། དེ་འདི་ལ་ཡང་ཁོ་རང་ཅིག་གི་སྒྲིག་འཛུགས་ཅིག་ཡོད། སློབ་སྦྱོང་གནང་སྟངས་ཅིག་ཡོད་རེད། རེད་བ། ཅིག་གནང་ལུགས་ཅིག་ཡོད་རེད། དེ་ལ་ཅིག་སྡུག་རུས་ཅིག་དགོས་ཀྱི་རེད། རེད་བ། དེ་ལ་སྙིང་རུས་དགོས་ཀྱི་རེད། རེད་བ། དེ་ལ་སྤོབས་པ་དགོས་ཀྱི་རེད། རེད་བ། དེ་འདྲའི་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་རེད། ད་དེ་འདྲ་སོང་ཙང་རྣམ་པ་ཚོས་ད་ད་ལྟ་བར་དུ་མ་ནི་ཡ་སློབ་གྲྭའི་ནང་ད་སློབ་གྲྭ་ལ་ཕ་མས་ཀྱི་སློབ་གྲྭ་ལ་འདུག་བཏང་པ་ནས་གོ་སྐབས་དེ་ཐོབ་པ་ནས་བྱས་ནས་ར་རྣམ་པ་ཚོས་ད་ལྟ་བར་དུ་འཛིན་གྲྭ་10པ་བར་དུ་ར་ཅིག་སློབ་གྲྭ་ཡག་པོ་འགྲིམས་པ་དེ་ལ་ར་ཨ་ནི་ངས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཅིག་འོ་འདི་ཡིན། ད་འདི་ནང་ལ་ཅིག་གི་རྣམ་པ་ཚོ་ད་སློབ་གྲྭ་ནང་གནས་ཐུབ་ཡས་དེ་ལ་ཅིག་རྒྱུ་མཚན་མང་པོ་ཅིག་ཆགས་བསྡད་རེད་བ། གཅིག་འདི་རྣམ་པ་ཚོ་ཁྱེད་རང་ཚོ་ངོས་ནས་སོ་སོའི་ཕ་མས་ཀྱི་རེད་བ། ད་འདི་ནང་ལ་ཡོད་མཁན་སློབ་ཕྲུག་མང་པོ་ཅིག་གི་ཕ་མ་མང་པོ་ཅིག་ད་དེང་སང་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོའི་ཕ་མ་འདྲ་བོ་ཅིག་ན་སློབ་སྦྱོང་གོ་སྐབས་ལ་ཡང་ཐོབ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་རྣམ་པ་ཚོས་ཀྱི་ཕ་མས་ཚོས་ལ་སློབ་སྦྱོང་དེ་གལ་གནད་ཆེན་པོ་ཅིག་བརྩིས་བྱས་ནས་ར་སློབ་གྲྭ་བཏང་བ་རེད། རེད་བ། དེ་འདྲ་སོང་ཙང་དེ་མ་ཟད་ད་ཅིག་སློབ་གྲྭའི་ནང་ལ་ཡག་པོ་ཞིག་གནས་ཐུབ་པའི་ལ་ད་ཅིག་རྐྱེན་མང་པོ་ཅིག་དང་མཐུན་རྐྱེན་མང་པོ་ཅིག་ཚང་དགོས་ར། དེ་གི་ནས་གལ་ཤོས་གཅིག་དེ་ད་སློབ་གྲྭའི་དགེ་རྒན་ཆགས་བསྡད་རེད་བ། དེ་འདྲ་སོང་ཙང་སློབ་གྲྭའི་དགེ་རྒན་རྣམ་པས་ཅིག་ད་བར་རྣམ་པ་ཚོར་སློབ་སྦྱོང་ཅིག་ཧུར་ཐག་བྱས་ནས་ར་ཅིག་སློབ་ཁྲིད་གནང་ཡ་ར་སློབ་གསོ་སྐྱོན་ཡ་དེ་འདྲའི་གི་ཆ་ཚང་ཅིག་ཆ་ཚང་ཅིག་ད་ཅིག་འདི་གའི་ཚང་མ་ཅིག་འཛོམས་པ་ལ་བརྟེན་བྱས་ནས་རྣམ་པ་ཚོ་ད་ལྟ་འཛིན་གྲྭ་10པ་བར་དུ་འདུག་ཧྲ་ཏག་ཏག་རེད་བ། འདུག་སླེབས་ཐུབ་ཡ་གི་འདུག་གནས་སྟངས་ཚོ་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཅིག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཞུ་ཡས་དང་། ཨ་ནི་རྣམ་པ་ཚོས་ད་ལྟ་མུ་མཐུད་ནས་ད་ཅིག་གི་སློབ་སྦྱོང་གནང་ཐུབ་ཡ་རེད་བ། འདི་ལ་ཨ་ནི་ཅིག་གི་ཤུགས་སྣོན་པ་སྐྱོན་རོགས་གནང་ལབ་ཞུ་ཡས་ཡིན། དེ་ནས་ད་ སློབ་གྲྭའི་ནང་ལ་ད་ང་ཚོ་སློབ་ཕྲུག་ཡིན་ལ་ལབ་ཚར་བའི་རྗེས་ལ་སློབ་མ་གཅིག་གི་ར་ཅིག་ཁྱད་ཆོས་དང་གལ་གནད་ཆེ་ཤོས་ཅིག་ར་གལ་ཆེན་པོ་ཚང་མ་ལ་ད་ད་ལྟ་རྣམ་པ་ཚོ་འཛིན་གྲྭ་10པ་སླེབས་ཚར་དུས་ར་དེའི་གི་ད་ཅིག་ཁྱད་ཆོས་བཟང་པོ་དེ་རྣམ་པ་ཚོ་ཚང་མ་ལ་དགོས་ཡ་དཔེ་གལ་ཆེན་པོ་རེད་ར། ད་འདི་ག་རེ་རེད་ལབ་ན་ཟེར་བ་ཨ་ནི་ཅིག་ཀློག་ཡས་ཀྱི་གོམས་གཤིས་བཟང་པོ་དེ་དཔེ་གལ་ཆེན་པོ་ཡིན་པ་རེད་བ། ད་ད་བར་ལ་རྣམ་པ་ཚོ་འཛིན་གྲྭ་10པ་བར་དུ་སླེབས་ཚར་དུས་ར་ཅིག་ཀློག་འདོན་ལ་ཅིག་བྱང་ཆ་ལྡན་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་དགོས་ཀྱི་རེད་ར། ད་ད་ལྟ་བར་དུ་ག་ཅི་ན་ད་འཛིན་གྲྭ་10པ་བར་དུ་སླེབས་ཚར་དུས་ར་ད་དུང་ང་ཀློག་སྟངས་སྦྱང་ཡ་དང་ཀློག་རྩལ་ཡར་རྒྱས་བཏང་ཡ་དང་ལབ་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། ད་དེའི་གི་ཅིག་གི་གོམས་གཤིས་བཟང་པོ་དེ་རྣམ་པ་ཚོ་ལ་ད་དགོས་ཀྱི་ཡོད་རེད་བ། ད་ད་ལྟ་ཅིག་བྱང་ཆ་ལྡན་པ་ཅིག་དགོས་ཀྱི་ཡོད་རེད་བ། ད་འདི་ནས་ཡང་མུ་མཐུད་ནས་ཅིག་ཡར་སྤེལ་ཡ་གོང་འཕེལ་བཏང་ཡ་མེད་འདི་གི་གནས་སྟངས་ཆགས་བསྡད་ཡོད་རེད་བ། ད་ཀློག་ཡ་འདི་གལ་ཆེན་པོ་ཡིན་པ་འདི་རེད་བ། རྣམ་པ་ཚོ་ཅིག་མ་ནི་ཡར་སློབ་གྲྭའི་ནང་ཡོད་པའི་སྐབས་སུ་རྒན་ལགས་དང་ཚང་མས་གསུང་གི་ཡོད་རེད་བ། ཅིག་ད་སོ་སོའི་ངོས་ནས་ར་ཅིག་ད་ལྟ་བར་དུ་ད་སོ་སོའི་ཀློག་སྟངས་ཀློག་ཡ་གི་ཀློག་རྩལ་དེ་ག་འདྲ་འདྲ་བོ་ཅིག་ཆགས་ཡོད་རེད་བ། ཅིག་དངོས་གནས་བྱང་ཆ་ལྡན་པ་ཅིག་ཡོད་པས་མེད་པས་ར་དགོས་ཀྱི་རེད་བ། རེད་བ། ད་ཀློག་ཡ་དེ་གལ་ཆེན་པོ་ག་ཅི་རེད་ལབ་ན་ཟེར་བ་ཅིག་ཀློག་ཡ་ཡག་པོ་ཡོད་པ་ཡིན་ན་ཀློག་རྩལ་དེ་ཡག་པོ་ཡོད་པ་ཡིན་ན་ཀློག་འདོན་ར་ཡག་པོ་བྱང་ཆ་ལྡན་པ་ཅིག་ཡོད་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ཅིག་རང་བཞིན་གྱི་ཨ་ནི་སློབ་མ་དེའི་གི་ཅིག་སློབ་སྦྱོང་ལ་ཨ་ནི་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་བ། ར། ཅིག་ད་གྲུབ་འབྲས་ལ་ཡིན་པ་ཡིན་ནའི་ད་ང་ཚོ་གྲུབ་འབྲས་ལ་ལྟ་དགོས་འདུག་ར། ངས་ར་སློབ་སྦྱོང་སོ་སོ་གི་རང་བཞིན་གྱི་སློབ་སྦྱོང་གནང་ཡ་ལ་ཀློག་ཡ་དེ་དེ་ལ་ཅིག་གི་ག་ལབ་དགོས་རེད། སྤྲོ་སྣང་ཡོད་པ་ར། དེ་འདྲའི་ཞིག་ཡོད་པ་ཡིན་ན་ར་ཨ་ནི་རང་བཞིན་གྱིས་ཨ་ནི་སློབ་སྦྱོང་ག་རེ་འདྲ་བོ་ཞིག་གནང་པ་ཡིན་ན་ཡང་དེ་ལ་ཨ་ནི་ཅིག་དངོས་གནས་ཅིག་ཚད་དང་ལྡན་པ་གནང་ཐུབ་ཡ། དཀའ་ངལ་མེད་པ་གནང་ཐུབ་ཡ་ར་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཅིག་གི་དེབ་ག་ཚོད་མང་ང་ཀློག་པ་ཡིན་ན་ཡང་ར་ཨ་ནི་སོ་སོ་དེ་རྩིས་ཀྱིས་ཨ་ནི་སོ་སོ་ཀློག་རྩལ་ཡག་པོ་ཆགས་ཡ། ཀློག་རྩལ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་ཨ་ནི་དེ་རྩིས་ཀྱིས་ཨ་ནི་སོ་སོ་ཅིག་སློབ་སྦྱོང་ག་རེ་གནང་པ་ཡིན་ན་ཨ་ནི་དཀའ་ངལ་མེད་པའི་ཐོག་ནས་གནང་ཐུབ་ཡ་དེ་ཡོང་གི་རེད་ར། འདི་འདྲ་སོང་ཙང་རྣམ་པ་ཚོས་ད་ད་ལྟ་བར་དུ་ཅིག་གི་ཀློག་འདོན་ལ་ཅིག་བྱང་ཆ་ལྡན་པ་ཅིག་ཆགས་ཡོད་པའི་རེ་བ་ཞུ་གི་ཡོད་རེད་བ། ད་ཀློག་འདོན་ལ་བྱང་ཆ་ལྡན་པ་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་འདི་ལ་སྤྲོ་བ་རྙེད་ཀྱི་རེད་བ། དེབ་ཀློག་ཡ་ལ་སྤྲོ་བ་འདི་སླེབས་ཡོང་གི་རེད་བ། སྤྲོ་བ་འདི་སླེབས་དུས་ཨ་ནི་རང་བཞིན་ག་རེ་ཡོང་གི་རེད་ལབ་ན་ཨ་འདི་ལ་ཅིག་བརྩོན་འགྲུས་ཀྱི་རང་བཞིན་འདི་རང་བཞིན་གྱིས་སླེབས་ཡོང་ངེས་མེད་དེ་འདྲ་བྱུང་གི་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་རྣམ་པ་ཚོ་གི་ཀློག་རྩལ་ཡག་པོ་འདི་ད་ཅིག་མུ་མཐུད་ནས་གོང་འཕེལ་བཏང་ཡ་འདི་གལ་ཆེན་པོ་རེད་ལབ་ཞུ་ཡི་ར། གཅིག་རེད། དེ་ནས་སློབ་གྲྭའི་ནང་སྡོད་པའི་ཅིག་བཞུགས་པའི་རིང་ལ་ཡིན་ན་ཡང་ར་ཅིག་ག་དུས་ཡིན་ན་ཡང་ཅིག་ང་ཚོ་སློབ་གྲྭའི་ནང་ལ་ཉམས་མྱོང་འདྲ་མི་འདྲ་བསགས་ཡའི་གོ་སྐབས་ཡོད་ར། དེ་གའི་ཚང་མ་ང་ཚོ་གོ་སྐབས་དེ་གའི་བཞེས་ཐུབ་ཡ་ར། དེ་བྱེད་ཐུབ་ས་མ་རེད་ལབ་ཡ་དང་ཅིག་ཡོད་ར། ཅིག་ང་དེ་ཉོབ་ས་རེད་ལབ་ཡ་དང་དེ་དུས་ཚོད་མང་པོ་འགྲོ་ས་དེ་འདྲ་མིན་པ་ཅིག་ག་དུས་ཡིན་ནའི་གོ་སྐབས་ག་རེ་ཡོད་པ་ཡིན་ནའི་གོ་སྐབས་བཞེས་ཡ་དེ་དཔེ་གལ་ཆེན་པོ་ར། དཀའ་ངལ་ག་ཚོད་ཡོད་པ་འདི་གའི་གདོང་ལེན་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ། འདི་གའི་གི་ཉམས་མྱོང་འདི་གའི་གི་ཉམས་མྱོང་ག་ཚོད་མང་བསགས་ཐུབ་པ་ཡིན་ནའི་སློབ་གྲྭའི་ནང་ལ་ར་ཅིག་ཉམས་མྱོང་ག་ཚོད་མང་བསགས་ཐུབ་པ་ཡིན་ན་ཉམས་མྱོང་འདི་གའི་མཇུག་མ་ཨ་ནི་སོ་སོ་ཅིག་གི་གདམ་ག་གང་ཅིའི་ཐད་ལ་གདམ་ག་མང་ང་ཡོད་པས་ངས་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་ཅིག་སློབ་གྲྭའི་ནང་ལ་ཡིན་པ་ཡིན་ན་ད་གོ་སྐབས་འདྲ་མིན་དེ་གའི་ཚང་མ་གོ་སྐབས་དེ་གའི་བཞེས་ཐུབ་ཡས་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡས་ཅིག་འོ་འདི་ཞུ་འདོད་བྱུང་སོང་། ད་དེ་ནས་ཅིག་སློབ་སྦྱོང་གནང་པའི་སྐབས་སུ་ཡིན་པ་ཡིན་ནའི་ར་ཅིག་སློབ་གྲྭ། ང་སློབ་གྲྭ་དེ་འདྲའི་ཁ་སློབ་གྲྭ་ཅིག་ག་ལ་གང་འཚམ་ཅིག་ལ་འདུག་སྐོར་སྐྱོད་ལ་དེ་ཕྱིན་ཡིན་ར། ཨ་ནི་དེ་འདྲའི་ནང་ལ་ཅིག་ཡང་ཁ་ཤས་ཁ་ཤས་ནང་ལ་དེ་འདྲའི་ནས་གསུང་གི་འདུག་བ། ཅིག་ང་ཚོ་ད་ཅིག་ང་ཚོ་སློབ་ཚན་དེ་རྒན་ལགས་ཀྱིས་ང་ཚོ་རྒན་ལགས་སློབ་ཚན་ཡག་པོ་ཁྲིད་ཐུབ་ཀྱི་མི་འདུག་ལབ་ཡ་དང་ཁྲིད་ཀྱི་མི་འདུག་ལབ་ཡ་དང་། ཨ་ནི་ང་ཚོ་ལ་རྒན་ལགས་ཡག་པོ་མི་འདུག་ལབ་ཡ་མེད་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་གི་འདུག་བ་ར། ད་ངས་འདི་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན་ར། སློབ་མ་ཚོ་ཁྱེད་རང་ཚོ་ངོས་ནས་ར་སློབ་ཕྲུག་ཁྱེད་རང་ཚོ་ངོས་ནས་ར་ཨ་ནི་དགེ་རྒན་དེ་ཡག་པོ་ག་འདྲས་ཆགས་མ་ཆགས། དགེ་རྒན་དེ་སྤུས་དག་པོ་ག་འདྲས་ཡོད་མེད། དགེ་རྒན་དེ་སོ་སོའི་ངོས་ནས་ཁྱེད་རང་ཚོ་ཅིག་ཁྱེད་རང་ཅིག་ད་བེད་སྤྱོད་ལབ་ན་འགྲིག་གི་མེད་ཧ་མ་སོང་ར། ག་ཚོད་བཏང་མ་ཐུབ་དེ་སློབ་མ་ཁྱེད་རང་ཚོ་ལ་རག་ལུས་ཀྱི་རེད་བསམ་གྱི་འདུག་ར། འཛིན་གྲྭའི་ནང་ལ་ར་རྒན་ལགས་ཀྱིས་སློབ་ཁྲིད་གནང་པའི་སྐབས་སུ་ལ་དེ་ལ་དྲི་བ་བཏང་ཐུབ་ཡས་རེད་བ། དོགས་འདྲི་གནང་ཐུབ་ཡས་དེ་གས་ཀྱི་བློ་ཁོག་དང་སྤོབས་པ་དེ་གས་ཆ་ཚང་ཅིག་དགོས་ཀྱི་རེད་བ། ད་ཅིག་རྒན་ལགས་ཀྱིས་སློབ་ཁྲིད་གནང་པ་ད་ག་རང་ལ་ཅིག་གསན་ཅིང་ཞུས་པ་ཡིན་ན་ར་འདི་སློབ་སྦྱོང་དངོས་གནས་ཆགས་ཀྱི་མ་རེད་བ། ར་དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ཅིག་ཕྱི་རྒྱལ་སྡེ་པར་ཡིན་པ་ཡིན་ན་རེད་བ། ཨ་ནི་སྤུ་གུ་དེ་ཚོ་གི་སོ་སོའི་གི་སློབ་སྦྱོང་གི་བྱེད་ཡས་ཀྱི་ཐོབ་ཐང་དེ་མེད་དེ་དཔེ་ཡག་པོ་བཞེས་ཀྱི་རེད་བ། ཐོབ་ཐང་དེ་རྩོད་ཀྱི་རེད་ར། ཡང་འགན་དེ་ལེན་གྱི་རེད་བ། ར་འདི་ག་འདྲ་ཅིག་ལབ་ན་ཁོང་ཚོས་ད་དཔེར་ན་ཆ་བཞག་མཐོ་སློབ་སྡེ་པ་ལ་ཡིན་པ་ཡིན་ན་རེད་བ། ཅིག་རྒན་ལགས་ཅིག་གིས་ད་ད་རེས་ད་ང་སང་ཉིན་ང་ཚོ་འཛིན་གྲྭ་ཡོང་ཐུབ་ས་མ་རེད། ཁ་ཅིག་ང་དེ་འདྲ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ང་འཛིན་གྲྭ་སང་ཉིན་ཚོགས་ཐེངས་ནས་ང་ལེན་ཐུབ་ས་མ་རེད་ན་གསུང་གི་རེད་བ། གསུངས་པ་ཡིན་ན་སློབ་ཕྲུག་དེ་ཚོས་ལམ་སང་ག་རེ་ལབ་ཀྱི་ལབ་ན། རྒན་ལགས་ཁྱེད་རང་ད་རེས་ཚོགས་ཐེངས་ད་སང་ཉིན་ཚོགས་ཐེངས་ཚོགས་མ་ཐུབ་པ་དེ་ག་དུས་ཚོགས་ཀྱི་ཡིན་པས་ལབ་ནི་ར། ང་ཚོ་ལ་འདི་ཚབ་འདི་ག་དུས་རག་གི་རེད་པས་ལབ་ནི་ཁོང་ཚོས་སྐད་ཆ་དྲིས་ཀྱི་རེད་ལམ་སང་། རེད་བ། ད་ང་ཚོ་འདྲ་བོ་བྱས་ན་ཅིག་རྒན་ལགས་ཅིག་གི་ཚོགས་ཐེངས་ཅིག་མ་ད་ཕེབས་ཐུབ་ས་མ་རེད་གསུངས་པས་ན་ད་ཡེ་ཡེ་འགྲོ་ཅིག་གསུངས་ཐུབ་རེད་ར། སྐྱིད་པ་ལ་རྒན་ལགས་མི་འདུག་རེད་བ། ད་དེ་འདྲ་སོང་ཙང་ཅིག་གི་ང་ཚོས་ཀྱི་ཁོ་ཚོས་ག་རེ་བྱེད་དགོས་ལབ་ན་སོ་སོའི་གི་ཐོབ་ཐང་དེ་ལས་རྩོད་དགོས། རང་དབང་དེ་བེད་སྤྱོད་གཏང་དགོས་རེད་ར། དེ་མཉམ་དུ་ཡང་འགན་དེ་ལེན་གྱི་འདུག་བ། ར། དེ་འདྲ་སོང་ཙང་ང་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ར། ང་ཚོ་སློབ་གྲྭའི་ནང་ལ་འཛིན་ཁང་ནང་ལ་ར་ཅིག་རྒན་ལགས་ཚོ་སློབ་ཁྲིད་གནང་པའི་སྐབས་སུ་ལ་ར། སོ་སོ་ལ་རང་དབང་སོ་སོའི་རང་དབང་དེ་ལེན་དགོས་ར། རྒན་ལགས་ཚོ་ཁྱེད་རང་ཚོ་དྲི་བ་བཏང་གསུང་གི་རེད་བ། གསུང་གི་རེད་མ་རེད་བས། མ་གཞི་དྲི་བ་བཏང་ཆོག་གི་མ་རེད། ད་ངས་ལབ་རྒྱུ་ཆ་ཚང་མ་ཉན་དགོས་ཡོད་གསུང་གི་མ་རེད་བ། ག་ནམ་ཡང་གསུང་གི་མ་རེད་བསམ་གྱི་འདུག་ད་དེ་འདྲ་སོང་ཙང་རྣམ་པ་ཚོའི་ངོས་ནས་རྒན་ལགས་ཀྱིས་དྲི་བ་བཏང་དགོས་རེད། དོགས་འདྲི་གནང་དགོས་རེད་གསུང་ཡས་དེ་རང་དབང་དེ་ལེན་དགོས་རེད། རྩོད་དགོས་རེད་བ། ད་འདི་ནང་བཞིན་སོ་སོ་ཡི་འགན་བཞེས་དགོས་རེད་ད་རེད་བ། ད་འགན་བཞེས་དགོས་ལ་ངས་ག་རེ་ལབ་ཡོད་ལབ་ན་ཟེར་བ། ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་སློབ་སྦྱོང་གནང་སྟངས་ག་འདྲས་གནང་གི་འདུག་ལབ་ན་ཟེར་བ། མི་དེ་ཕྲུ་གུ་དེ་ཚོ་གིས་འགན་ཞིམ་པོ་ཞིག་ལེན་གྱི་རེད་རེད་བ། འགན་དེ་ག་འདྲས་ལེན་གྱི་འདུག་ལབ་ན་ཟེར་བ། རང་སྦྱོང་སྔོན་ནས་བྱེད་ནས་ཡོང་གི་རེད། རེད་བ། དེབ་འདྲ་བོ་ཅིག་ད་སློབ་ཚན་སང་ཉིན་གྱི་སློབ་ཚན་ཅིག་གྲོས་བསྡུར་བྱས་ཅིག་ད་མཚམས་ཅིག་སླེབས་ཡོད་ན། མཚམས་དེ་ཁོང་ཚོ་འཛིན་གྲྭའི་ནང་ལ་སླེབས་དུས་སྔ་སང་སང་ཀློག་ཚར་ཆ་ཚང་ཅིག་ཧ་གོ་བར་ཆ་ཚང་ཅིག་ར། དེ་འདྲ་སོང་ཙང་འཛིན་གྲྭའི་ནང་ལ་སླེབས་དུས་ཙང་ནས་རྒན་ལགས་དེ་གིས་ཆ་ཚང་སློབ་ཁྲིད་གནང་གི་མ་རེད། རྒན་ལགས་དེ་གིས་ནི་གནད་དོན་གལ་ཆེ་ཤོས་ཅིག་གཅིག་པུ་ཞིག་གསུང་གི་རེད་མ་གཞི་ཆ་ཚང་ཞིག་ཁྱོན་ནས་ལབ་གི་མ་རེད་ར། ག་ཅི་ན་འདི་ན་ཆ་ཚང་ཞིག་ཁྱེད་རང་ཚོ་སྔོན་ནས་གྲ་སྒྲིག་ཅིག་ཀློག་བྱས་ནས་ཡོང་ཚར་རེད། དེ་འདྲ་སོང་ན་འཛིན་གྲྭའི་ནང་གི་དུས་ཚོད་འདི་དངོས་གནས་ཅིག་བེད་སྤྱོད་ཡག་པོ་བྱུང་གི་རེད། ད་དགེ་རྒན་དང་སློབ་མ་གི་བར་མའི་འབྲེལ་བ་ཡག་པོ་ཡོང་བ་འདིའི་ཐོག་ནས་ཅིག་དྲི་བ་དྲིས་ལན་མང་པོ་ཞིག་ཐོག་ནས་ཅིག་བགྲོ་གླེང་མང་པོ་ཅིག་ཐོག་ནས་ར། གྲོས་བསྡུར་མང་པོ་ཅིག་ཐོག་ནས་སློབ་སྦྱོང་གནང་ཚུལ་ནས་སློབ་སྦྱོང་ལ་རང་བཞིན་གྱིས་ཅིག་ར་མང་པོ་ཅིག་ཤེས་ཀྱི་འདུག་ཨ། ར། གཞན་པ་ཁྱེད་རང་ཚོ་ངོས་ནས་ཅིག་སློབ་ཚན་འདི་ད་རེས་སློབ་ཚན་འདི་སང་ཉིན་སློབ་ཚན་འདི་རྒན་ལགས་ཀྱིས་བསླབ་ཀྱི་རེད། སློབ་ཚན་བསླབ་ཡས་འདི་རྒན་ལགས་ཀྱི་ལས་འགན་རེད་གོ་བྱས་ན་ར། འཛིན་གྲྭ་ནང་སློབ་ཁྲིད་གནང་ཡ་རང་སྒུག་བསྡད་པ་ཡིན་ན་ད་ག་རང་མ་ཤེས་ཀྱི་མ་རེད་བ། ཚོགས་ཐེངས་ག་ཚོད་ཡོད་རེད་རྣམ་པ་ཚོ་ལ། ཚོགས་ཐེངས་ཉུང་ཉུང་ཅིག་མ་ཞིག་ཡོད་མ་རེད་བ། དེ་འདྲ་སོང་ཙང་འདི་ནང་ལ་ཚར་ཡ་ཡོད་མ་རེད་རེད་བ། དེ་འདྲ་སོང་ཙང་ཅིག་གི་ཨ་ནི། ཚར་ཡ་དེ་ཉུང་ཉུང་ཅིག་མ་ཚར་མ་ཤེས་ཡ་དེ་ཉུང་ཉུང་ཅིག་མ་ཤེས་ཀྱི་མ་རེད། ཁྱེད་རང་ཚོ་ལ་ཅིག་དྲི་བ་བཏང་ཡའི་གོ་སྐབས་དེ་རག་གི་མ་རེད་ར། དེ་འདྲ་སོང་ཙང་སློབ་ཕྲུག་ཚོའི་ངོས་ནས་ར་ཅིག་སོ་སོས་མང་ང་ཤེས་ཡ་དེ་ལ་ར། ཨ་ནི་ག་རེ་བྱེད་དགོས་ལབ་ན་དངོས་ནས་སོ་སོའི་སློབ་ཚན་དེ་གའི་ཚང་མ་གྲ་སྒྲིག་བྱས་ནས་ཡོང་ཡ། དེ་གའི་ཚང་མ་ཀློག་ནས་ཡོང་ཡ། སྦྱངས་ནས་ཡོང་ཡ། ཨ་ནི་འཛིན་གྲྭའི་ནང་ལ་སློབ་ཁྲིད་རྒན་ལགས་ཀྱིས་སློབ་ཁྲིད་གནང་བའི་སྐབས་སུ་དེ་ལ་དྲི་བ་མང་པོ་བཏང་ཡ་ཡོད་རེད་བ། དེ་ལས་ལྷག་ཤེས་ཡ་ཡོད་རེད། ཀློག་དེབ་འདི་ན་གཅིག་པུ་མེད། དེ་ལས་ལྷག་མང་པོ་ཞིག་ཤེས་ཡ་ཡོད་རེད་བ། ང་ཚོ་ཀློག་དེབ་འདི་ད་ང་ཚོ་ག་ལབ་དགོས་རེད། ད་ཅིག་གིས་ང་ཚོ་སློབ་གྲྭའི་ནང་ཅིག་སློབ་ཚན་དེ་ཅིག་བགོ་བཤའ་ཞིག་བརྒྱབ། ད་འཛིན་གྲྭ་10པའི་སྐབས་སུ་འདི་འདི་འདི་ཤེས་དགོས་རེད། འདི་འདི་འདི་ཤེས་དགོས་ལབ་ཡ་ཅིག་ག་ལབ་དགོས། ད་བསླབ་གཞི་འདྲ་བོ་ཅིག་མ་གཞི་འདི་ལས་ལྷག་ཤེས་ཡོད་རེད་བ། འདི་ལས་ལྷག་ཤེས་ཆོག་གི་མ་རེད་ལབ་དགོས་མ་རེད་བ། དེ་འདྲ་སོང་ཙང་འདིའི་གོ་སྐབས་འདི་ཨ་ནི་སློབ་ཕྲུག་ཚོ་སོ་སོའི་ངོས་ནས་ཁྱེད་རང་ཚོའི་ངོས་ནས་བསྐྲུན་དགོས་ཀྱི་རེད། ར། དེ་འདྲ་སོང་ཙང་འདི་ལ་འགན་ལེན་དགོས་ཡ་ར། སོ་སོའི་ངོས་ནས་སྔོན་ནས་ཀློག་ཡོང་ཡ། འདི་ལ་དྲི་བ་བཏང་དགོས་པ། དེ་འདྲ་བྱས་པ་ཡིན་ན་ཨ་ནི་རྒན་ལགས་ཚོ་ཡིན་ནའི་དགོངས་ཀྱི་ར། འོ་ད་འཛིན་གྲྭ་དེ་ནང་ལ་འགྲོ་དུས་ང་སྔ་སང་སང་ནས་གྲ་སྒྲིག་མང་པོ་ཅིག་བྱས་ནས་མ་ཕྱིན་པ་ཡིན་ན། སློབ་ཚན་འདི་དང་འབྲེལ་བའི་ར་གྲ་སྒྲིག་མང་པོ་ཅིག་བྱས་ནས་ཀློག་དེབ་ད་ག་རང་གྲ་སྒྲིག་བྱས་ནས་གཅིག་པུ་མ་རེད། ད་འདི་ལ་འདིའི་སྒང་ལ་ད་དུང་སྣོན་པའི་ཐོས་པ་མང་པོ་ཅིག་གྲ་སྒྲིག་བྱས་ནས་ཕྱིན་ན་མ་གཞི་འཛིན་གྲྭ་འདི་ནང་ལ་དྲི་བ་འདྲ་མི་འདྲ་བཏང་གི་ཡོད་དགོངས་ཀྱི་རེད་བ། དེ་འདྲ་སོང་ཙང་རང་བཞིན་གྱིས་རྒན་ལགས་དེ་རང་བཞིན་གྱིས་ཨ་ནི་ཅིག་དངོས་གནས་ཅིག་ཤེས་བྱ་ཡོན་ཏན་དེ་འདྲའི་ཐོག་ལ་ཅིག་གོང་འཕེལ་འགྲོ་ཐུབ་ཡ་ར། ཨ་ནི་སློབ་ཕྲུག་ཚོ་ཁྱེད་རང་ཚོ་ངོས་ནས་དེ་འདྲའི་གི་ཁེ་ཕན་མང་པོ་ཅིག་ལེན་ཐུབ་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ར་ངས་འཛིན་གྲྭའི་ནང་ལ་ཁྱེད་རང་ཚོ་ལ་ཅིག་རྒན་ལགས་ཚོ་གི་དྲི་བ་བཏང་ཡ་གི་རང་དབང་དང་དེ་གའི་ཆ་ཚང་ཅིག་ཡོད་རེད་བ། དེ་གའི་ཚང་མ་ཅིག་བེད་སྤྱོད་ཡག་པོ་བཏང་ཐུབ་པ་དེ་མཉམ་དུ་འགན་ཅིག་ད་དྲི་བ་འགན་མེད་པ་ག་འདྲ་ལབ་པ་ཅིག་སོ་སོ་ངོས་གྲ་སྒྲིག་གང་ཡང་མེད་པ་བྱས་ན་ད་ག་དྲི་བ་བཏང་དྲི་བ་ཆོ་མི་དགོས་བཏང་བསྡད་པ་འགྲིག་གི་མ་རེད་བ། འདི་འདྲ་སོང་ཙང་འགན་ལེན་བྱས་སློབ་ཚན་འདིའི་ཐོག་ལ་ར་ཨ་ནི་དྲི་བ་ག་རེ་བཏང་ན་ཡག་ས་རེད། དྲི་བ་ག་རེ་ཤེས་ན་ཡག་ས་རེད། ག་རེ་བྱས་ན་ཡག་ག་འདུག་དེ་འདྲའི་དགོངས་བྱས་ནས་ཨ་ནི་ཡིན་ན་གྲ་སྒྲིག་གནང་པ་ཡིན་ན་ར། ཨ་ནི་འཛིན་གྲྭའི་ནང་ལ་ང་ཚོས་དངོས་གནས་ཅིག་སློབ་ཚན་འདི་ཚགས་ཚུད་པོ་ར་མང་པོ་ཅིག་ཤེས་ཐུབ་ཡ་ར་དེ་འདྲ་ཡོང་གི་རེད་ར། ཨ་ནི་སློབ་ཚན་ཚར་མ་ཚར་ལ་ཡི་དཀའ་ངལ་འདི་སླེབས་ཀྱི་མ་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ར་ཅིག་རྣམ་པ་ཚོས་སློབ་སྦྱོང་གནང་པའི་སྐབས་སུ་ད་ལྟ་ཁྱེད་རང་ཚ་འཛིན་གྲྭ་10པ་དེ་བ་སླེབས་ཚར་དུས་ཙང་ནས་སློབ་ཚན་ག་རེའི་ཐོག་སློབ་ཚན་ག་རེ་ཡིན་པ་ནས་ར་སྐད་ཡིག་ག་རེ་ནང་ལ་དྲི་བ་བཏང་དགོས་པའི་བཏང་ཐུབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ཨིན་ཇི་སློབ་ཚན་བྱས་ན་ཨིན་ཇི་སྐད་ནང་ད་དྲི་བ་བཏང་ཐུབ་ཀྱི་རེད་བ། བོད་སྐད་ནང་ད་ཡིན་འདི་རེད་ར། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ར་ཅིག་འཛིན་གྲྭའི་ནང་ལ་སློབ་སྦྱོང་གནང་པའི་སྐབས་སུ་ལ། ཅིག་གིས་རྒན་ལགས་འདི་ལ་དྲི་བ་མང་པོ་བཏང་ཐུབ་པའི་ཐོག་ནས་དེ་འདྲའི་གནང་པ་ཡིན་ན་གཉིས་ཀ་ལ་ཨ་ནི་ཕན་པ་ཡོད་རེད་ཟེར་བ། ཨ་ནི་སློབ་སྦྱོང་མང་ང་ཤེས་ཀྱི་རེད་ལབ་ཡ་ཅིག་འོ་འདི་ཞུ་འདོད་བྱུང་། ཨ་ནི་ད་སྤྱིར་བཏང་ང་རང་ཚོ་ཅིག་ང་ཚོ་ག་དུས་ཡིན་ནའི་འདི་འདྲ་བ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་གནང་གི་ཡོད་རེད་ར། ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་གསོ་དེ་འདྲ་འདུག་ལབ་ནས་ང་ཚོ་མང་པོ་ཅིག་སྤྱིར་བཏང་ལབ་ཡ་ལབ་པ་ད་ལྟ་ངས་ཡ་ད་ངས་དཔེ་བཞག་ནས་ལབ་སོང་བ་ཁྱེད་རང་ཚོ་ར། ཡིན་ནའི་སྤྱིར་བཏང་ང་རང་ཚོ་གི་ཅིག་ཐུན་མོང་མ་ཡིན་པའི་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་སློབ་སྦྱོང་གནང་སྟངས་ཡོད་རེད་བ། རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་ར། ང་ཚོ་ཐོས་བསམ་སྒོམ་གསུམ་ལབ་ཡ་གི་སློབ་སྦྱོང་གནང་ང་ཚོ་ཐུན་མོང་མ་ཡིན་པའི་སློབ་སྦྱོང་གནང་སྟངས་རེད་བ། དེ་འདྲ་སོང་ཙང་འདི་གའི་ཐོག་ལ་ཡང་བསམ་བློ་བཏང་ཡ་གལ་ཆེན་པོ་རེད་བ། འཛིན་གྲྭའི་ནང་ལ་ཅིག་དགེ་རྒན་ཡིན་པ་ཡིན་ནའི་ར་ད་ཐོས་བསམ་སྒོམ་གསུམ་ལབ་ཡ་ར་རྣམ་པ་ཚང་མས་མཁྱེན་གྱི་ཡོད་ཀྱི་ར། ད་ཡིན་ནའི་གལ་ཆེན་པོ་ཡིན་པ་སོང་ཙང་ངས་མར་ཅིག་ཞུས་ན་བསམ་སོང་ར། ཅིག་ དགེ་རྒན་ཡིན་པ་ཡིན་ནའི་ད་མི་གཞན་རྩ་ནས་ར་སོ་སོས་ད་ཐོས་པའི་དོན་གང་ཡིན་པ་བྱོས་ར་འདི་ཆ་ཚང་ལ་ཨ་ནི་ཅིག་གི་རྩལ་གལ་ཆེན་པོ་རེད་ར། ཨ་ནི་ད་འདི་ལ་བརྟེན་ནས་ར་སོ་སོ་གོ་བ་དེ་ལ་ཐོས་པ་དེ་ལ་བརྟེན་ནས་དོན་བཙལ་ཡ་འདི་གལ་ཆེན་པོ་བྱས་ར། ཨ་ནི་ཐོས་ནས་ཨ་ནི་གོ་བ་ལ་ཨ་ནི་རྩལ་ཙམ་གཅིག་པུ་མ་ཡིན་པ་ར། ཨ་ནི་དེ་ལ་ག་རེ་བྱེད་དགོས་པ་རེད། རྒྱུ་མཚན་དང་ལྡན་པ་ར། གནས་ལུགས་དང་ལྡན་པའི་ཐོག་ནས་ར། ཨ་ནི་བྱེད་ཡ་འདི་གལ་ཆེན་པོ་རེད་ར། གཅིག་བསམ་བློའི་སྒོ་ནས་སོ་སོའི་བསམ་བློ་བཏང་བྱས་ནས་དཔྱད་པ་བྱས་ཞིག་ཡོད་རེད་བ། འོ་འདི་གལ་ཆེན་པོ་རེད་ར། འཛིན་གྲྭའི་ནང་ལ་རྒན་ལགས་ཀྱིས་ཅིག་གསུངས་པ་ཡིན་ནའི་ར། འདི་ཨ་ལས་རེད་ཤག་ལབ་ནས་ཨ་ནི་མ་རྟོགས་ལ་བྲིས་བཞག་ཡིན་པ་བྱས་འདི་ཐོག་ལ་དྲི་བ་བཏང་ཡ་རེད་བ། ག་འདྲས་རེད་པས། ག་ཅི་ནས་རེད་པས་ར། དྲི་བ་བཏང་ཡ་དེ་ཚོ་གལ་ཆེན་པོ་རེད། དཔྱད་པ་གནང་ཡ་ད་སོ་སོའི་ངོས་ནས་དཔྱད་པ་གནང་ཡ་གལ་ཆེན་པོ་རེད་ར། ད་འདི་ནས་ཅིག་གོ་བ་འདི་གའི་ཚང་མ་སོ་སོ་ངོས་ནས་བློ་ཐག་བཅད་པའི་ངང་ནས་ར། འདི་འདི་རེད་འདི་འདི་མ་རེད་ཟེར་ར། དེ་འདྲས་ཅིག་ཤེས་ཐུབ་ཡས་ནས་དེ་འདྲས་ཀྱི་གནས་སྟངས་བཟོ་དགོས་རེད་ཟེར་ར། ཅིག་ག་དུས་ནས་ཐེ་ཚོམ་ཟ་ནས་བསྡད་ཡས་དེ་འདྲས་མིན་པ་བྱས་ར། སོ་སོས་དཔྱད་པ་བཏང་བྱས་ནས་ར། སོ་སོས་བསམ་བློ་བཏང་བྱས་ནས་ར། འདི་རེད་ཤག་རེད་མི་འདུག་ཟེར་འདུག་ཐག་ཆོད་པོའི་ངང་ནས་དེ་འདྲས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ར། ད་ཅིག་གོ་བ་འདི་ལ་བརྟེན་ནས་ཨ་ནི་ཅིག་ལ་གོམས་པ་ར། གོམས་པ་ར། ཨ་ནི་རྒྱུན་དུ་ཡོད་པ་ཞིག་ཡོད་ཡ་དེ་གལ་ཆེན་པོ་ར། དེ་འདྲ་སོང་ཙང་ཅིག་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཅིག་སློབ་སྦྱོང་གནང་སྟངས་ནང་ལས་ང་ཚོ་ཐོས་བསམ་སྒོམ་གསུམ་དུ་རྣམ་པ་ཚོ་ཐེངས་མང་པོ་རྒན་ལགས་ཚོ་རྩ་ནས་ཐོས་ཡོད་ཀྱི་རེད། གསན་ཡོད་ཀྱི་རེད་ར། འདི་དེ་གལ་ཆེན་པོ་ཡིན་པ་དང་འདི་དེ་སློབ་སྦྱོང་གནང་སྟངས་དེ་དངོས་གནས་ཅིག་ག་ལབ་དགོས་རེད། ཕན་པོ་དང་སྨིན་པོ་ཅིག་ཡོད་པ་དེ་ར། དཔེ་གལ་ཆེན་པོ་རེད། ད་འདི་ང་རང་ཚོ་ཐུན་མོང་མ་ཡིན་པ་ཡིན་པ་སོང་ཙང་དེའི་ཐོག་ལ་ཅིག་སློབ་སྦྱོང་གནང་སྟངས་དེ་སྤྱི་བཏང་ཕྱི་རྒྱལ་ཐད་ལ་འདུག་བལྟས་པ་ཡིན་ན། ང་ཚོས་འདུག་བལྟས་པ་ཡིན་ན་ར། དེ་ང་རང་ཚོ་ལ་ཡོད་རེད་དང་པོ་ནས་ར། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་སློབ་སྦྱོང་གནང་པའི་སྐབས་སུ་ལ་ར། ཨ་ནི་འདི་གནང་ཡས་དེ་གལ་ཆེན་པོ་འདུག་ལབ་ནས་ཞུ་ཡས་གཅིག་ཡིན། དེ་ནས་ད་གཅིག་དེ་ངས་ཡང་དེ་ག་རེ་ཞུ་འདོད་བྱུང་སོང་ན། ད་ད་ཅི་ངས་ཀྱི་ཀློག་རྩལ་ཐོག་ལ་ཞུས་ཡིན་རྣམ་པ་ཚོ་ལ་ར། དེའི་ནང་ལ་ད་དེབ་ཀློག་པའི་སྐབས་སུ་ལས་ཅིག་ང་རང་ཚོ་ཅིག་སོ་སོའི་སྐད་ཡིག་ནང་ལ་དེབ་མང་པོ་ཅིག་ཀློག་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་སྤྱིར་བཏང་སློབ་གྲྭའི་ནང་ལ་གོམས་གཤིས་ནང་ལ་ཕྲུ་གུ་མང་པོ་ཅིག་གིས་དེབ་ཀློག་ཡས་དེ་ཨིན་ཇི་གི་ནང་ལ་ཨིན་སྐད་ནང་ལ་དེབ་མང་པོ་ཞིག་ཀློག་གི་རེད་ར། ཨིན་སྐད་ཀྱི་ཀློག་རྩལ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་བ། ད་དེ་དང་མཉམ་དུ་སོ་སོ་གི་སྐད་ཡིག་ནང་ལ་ར། ད་རྣམ་པ་ཚོ་གསུང་མདོག་ཁ་པོ་རེད། ང་རང་ཚོ་བོད་སྐད་ནང་ལ་ཀློག་ཡས་འདྲ་མི་འདྲ་ཞེ་དྲག་མི་འདུག་གསུང་མདོག་ཁ་པོ་རེད། ཡིན་ནའི་ད་ལྟ་གང་ཡོད་པ་ཞུ་ར། དེ་གས་དེ་ཆ་ཚང་ཅིག་ཀློག་ཐུབ་ཡས། ངས་བོད་ཡིག་ནང་བོད་སྐད་ནང་ལ་བྲིས་བཞག་པའི་སྒྲུང་དང་སྒྲུང་དེབ་དང་ད་ག་རེ་ཡི་ལོ་རྒྱུས་ག་རེ་ཡི་ཆ་ཚང་ཅིག་ཀློག་ཚར་ཡི་ལབ་ཡ་ཅིག་བཟོ་དགོས་ཀྱི་རེད། ད་གང་ཡོད་པ་དེ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་འདུག་ཨ། མཚམས་མཚམས་ང་ཚོ་ག་རེ་འདུག་ར། སོ་སོས་ཀྱི་བྱེད་དགོས་ཡ་དེ་མ་བྱེད་པ་བྱས། འདི་ལ་ཅིག་ཁ་འདྲ་བོ་ཞིག་དཀྲིས་བྱས་ར། དེབ་མང་པོ་མི་འདུག་ལབ་ཡ་འདྲ་བོ་དང་སྒྲུང་དེབ་མང་པོ་མི་འདུག་དེ་འདྲ་གསུང་གི་འདུག་ཨ་ར། ཡིན་ནའི་གང་ཡོད་པ་དེ་སྔོན་ལ་ཀློག་ཐུབ་ཡས་ག་ཚོད་ཀློག་ཡོད་ར། ད་རྣམ་པ་ཚོ་སློབ་གྲྭའི་ནང་ལ་ཞུ་བའི་སྐབས་སུ་ར་ཀློག་དེབ་ཙམ་མ་ཡིན་པའི་ར། ཨ་ནི་དེབ་ག་རེ་ག་རེ་ཀློག་གི་ཡོད་པས་ར། ཟླ་བ་རེ་ལ་དེབ་རེ་རེ་ཀློག་གི་ཡོད་པས་མེད་པས་ར། དེབ་དེ་ཨིན་སྐད་ནང་ཀློག་གི་ཡོད། བོད་སྐད་ནང་ཀློག་གི་ཡོད་ར། ཅིག་དེའི་གོམས་གཤིས་བཟང་པོ་དེ་སོ་སོ་དང་སྦྱར་བ་བྱེད་ཡ་ར། ལྷག་པར་དུ་ཨ་ནི་བོད་སྐད་ནང་ལ་ང་རང་ཚོ་བོད་ཡིག་ནང་ལ་ཡོད་པའི་གི་དེབ་མང་པོ་ཅིག་ཀློག་ཡ་ར། ང་རང་ཚོ་མང་པོ་ཅིག་སྐུ་མདུན་ཁོང་གི་བཀའ་སློབ་ར། ཤེས་ཡོན་གྱི་ཐོག་ལ་བཀའ་སློབ་ཟབ་པོ་དཔེ་མང་པོ་གནང་ཡོད་ར། དེ་ཚོ་ར་ཀློག་ཡ། བཀའ་སློབ་དེ་གའི་མཇལ་ཡ་ར། ཡང་ནས་ཡང་དྲན་གསོ་བཏང་ཡ་ར། ཨ་ནི་སོ་སོས་ཤེས་པ་དེ་མི་ལ་ཕར་འདི་བྱེད་ཡ་བཤད་ཡ་ར། དེ་གའི་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནས་ཞུ་ཡ་གཅིག་ཡིན། ད་དེ་ནས་གཅིག་རྣམ་པ་ཚོ་ད་འཛིན་གྲྭ་10པ་ལ་སླེབས་ཡོད་པ་སོང་ཙང་ར། གཅིག་གི་སློབ་སྦྱོང་ད་ཡིག་ཚད་ཀྱི་གྲ་སྒྲིག་བྱོས་ར། འཛིན་གྲྭ་10པ་ལ་ད་ང་ཚོ་སྔོན་མ་ང་རང་སློབ་གྲྭ་སྐབས་ཡོད་པའི་སྐབས་སུ་ནས་ར། གཅིག་འཛིན་གྲྭ་10པ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་བ་ནས་ར། མཇུག་མ་འཛིན་གྲྭ་10པའི་ཡིག་ཚད་ལ་ནི་གཅིག་སེམས་པའི་ནང་གཅིག་འཁོར་འགྲོ་ཞིག་བསྡད་ཀྱི་ཡོད། ད་གཅིག་དེ་ལ་ཞེད་སྣང་འདྲ་ཞིག་སླེབས་ཀྱི་ཡོད། གཅིག་མེད་དེ་འདྲ་ཞིག་སླེབས་ཀྱི་ཡོད། ད་ད་ལྟའི་གནས་སྐབས་ལ་རྣམ་པ་ཚོ་ལ་ད་ཡིག་ཚད་ཀྱི་ཞེད་སྣང་ལབ་ཡ་དེ་ད་མེད་པའི་རེ་བ་བྱེད་ཀྱི་ཡོད། ད་ངས་ར། ད་ཡིན་ན་ཡང་ཅིག་ཡིག་ཚད་ཀྱི་ཞེད་སྣང་ཅིག་ག་འདྲ་སླེབས་ཀྱི་འདུག་ལབ་ན་ཟེར་བ། ཅིག་སོ་སོ་འདྲ་བོ་ཅིག་མ་ཡིན་ན་སློབ་ཚན་འདྲ་བོ་སྦྱངས་པའི་སྐབས་སུ་སློབ་ཚན་ཅིག་ཁག་པོ་ཡོད་པ། ད་ང་སློབ་ཚན་ཁག་པོ་དེ་ཤེས་ས་མ་རེད་བསམ་ཡ། འདི་ག་འདྲས་སྦྱང་དགོས་ཡིན་ན་བསམ་ཡ་དང་། འདི་སྦྱང་ཚར་ས་མ་རེད་བསམ་ཡ། འདི་འདྲས་ཀྱི་དངངས་སྐྲག་གི་ཐོག་ནས་ར་ཞེད་སྣང་འདི་སླེབས་ཀྱི་འདུག་བ། མང་པོ་ཅིག་ར། འདི་འདྲ་སོང་ཙང་ཅིག་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ར་ཅིག་ཡང་སློབ་སྦྱོང་གནང་བའི་སྐབས་སུ་སློབ་སྦྱོང་རྣམ་དག་གི་ཡང་ཅིག་ལུགས་སྲོལ་ཅིག་ཡག་པོ་ཅིག་ངས་མཐོང་སོང་ར། འདི་དེ་ག་རེ་ལབ་ན་ང་ཚོ་ཚོགས་ཆུང་ནང་ལ་སློབ་སྦྱོང་གནང་ཡ་ཞིག་འདུག་ཚོགས་ཆུང་ནང་ཨིན་སྐད་ནང་ཞུས་པ་ཡིན་ན་study groups ཡོད་འདུག་འོ་འདི་འདྲའི་ནང་ལ་སློབ་སྦྱོང་གནང་ཡ་དེ་དཔེ་ཕན་ཐོགས་ཆེན་པོ་འདུག་དཔེ་ཕན་རླབས་ཆེན་པོ་འདུག་ར། ངས་འདི་འདྲའི་ནང་ལ་ང་སློབ་སྦྱོང་བྱེད་མྱོང་། དེ་འདྲ་སོང་ཙང་ངས་ཞུ་གི་ཡོད་རྣམ་པ་ཚོ་ར། དེ་ག་འདྲ་རེད་འདུག་ལབ་ན་ས་ཚོགས་ཆུང་ནང་ད་རྣམ་པ་ཚོ་ང་ཚོ་ཁ་སང་ཉི་མ་སློབ་གྲྭ་འདི་བ་ནས་འགྲོ་བའི་སྐབས་སུ་ལ་འདི་འདྲའི་ཁ་ཤས་འདུག་ར། སློབ་ཚན་ཁ་ཤས་ཁག་པོ་འདུག་ཤེས་ཀྱི་མི་འདུག་ར་བ། དེ་འདྲ་གསུང་གི་འདུག་ར། དེ་འདྲ་སོང་ཙང་སློབ་ཚན་འདི་སོ་སོ་ཤེས་ཀྱི་ཡོད་ཀྱི་མ་རེད། སློབ་ཚན་འདི་ང་ལ་ཁག་པོ་ཡོད་ཀྱི་རེད་ར། ཡིན་ནའི་ངའི་ནང་འཛིན་གྲོགས་ཚང་མ་གཅིག་པ་ལ་ཁག་པོ་ཡོད་ཀྱི་མ་རེད་བ། རེད་བ། དེ་འདྲ་སོང་ཙང་ཅིག་ཚོགས་ཆུང་ནང་ལ་རེད་བ། སོ་སོ་ཚོགས་ཆུང་ནང་ལ་འབོད་ཐུབ་པ་ཡིན་ན་ར། དེ་འདྲའི་སོའི་སློབ་སྦྱོང་གནང་པའི་སྐབས་སུ་ལྷག་པར་དུ་ཡིག་ཚད་དེ་འདྲ་ཉིན་ལྟར་བྱེད་ཐུབ་ན་ད་ཡག་པོ་ཡོད་རེད་བ། ཉིན་ལྟར་ཉིན་ལྟར་སོ་སོའི་གོམས་གཤིས་ནང་ལ་ཅིག་སློབ་སྦྱོང་གནང་པའི་སྐབས་ལ་སྙིང་པོ་བསྡད་ཅིག་གནང་ཡས་དེ་གནང་ཐུབ་ན་ད་ཡག་པོ་ཡོད་རེད་ར། ད་ཡིན་ནའི་ཅིག་སློབ་མ་སོ་སོ་སོ་གི་ཅིག་ཡོད་ར། ཅིག་སོ་སོའི་གི་རང་བཞིན་གྱི་ཅིག་ཁྱད་ཆོས་ཅིག་སློབ་སྦྱོང་གནང་སྟངས་སྐབས་སུ་ཡང་གཅིག་པུ་བསྡད་ནས་གནང་ན་ཡག་ག་གནང་ཐུབ་མཁན་དང་ཡང་ཁ་ཤས་ཚོགས་ནང་བསྡད་ན་དེ་འདྲ་ད་ཡོང་གི་རེད་བ། ཡིན་ནའི་ངས་ག་རེ་ཞུ་གི་ཡིན་ལབ་ན་ས་ཚོགས་ཆུང་ནང་སློབ་སྦྱོང་གནང་ཡས་ཞིག་འདུག་བ། དེ་ཕན་ཐོགས་ཆེན་པོ་ཡོད་རེད་ལབ་ཞུ་ཡས་ཡིན་ར། ད་ངས་རྒྱུ་མཚན་ཞིག་དྲངས་དགོས་རེད་བ། ཚོགས་ཆུང་ནང་ལ་སློབ་སྦྱོང་གནང་བའི་སྐབས་སུ་ལ་རེད་བ། ཨ་ནི་ད་སློབ་ཚན་ཁག་པོ་འགྲོ་ཆོད་རེད་བ། ད་སློབ་ཚན་ཁག་པོ་དེ་ད་ཁྱེད་རང་ཚོ་ནང་ཁུལ་ནང་ཚོགས་ཆུང་ཞིག་བཟོས་འདི་ནང་ལ་བགོ་བཤའ་བརྒྱབ་རེད་བ། ད་ད་ཅི་སློབ་ཚན་གཅིག་ཡིན་པ་ཡིན་ན། སློབ་གཞི་ཞུས་ན་འགྲིག་གི་ཡོད་རེད་བ། གཅིག་ཡིན་པ་ཡིན་ན་ར་སློབ་གཞི་གཅིག་དེ་ཨ་ནི་དུམ་བུ་བཏང་རེད་བ། ཨ་ནི་དུམ་བུ་བཏང་སོ་སོ་བགོ་བཤའ་བརྒྱབ་དུས་ད་ནམ་རྒྱུན་སོ་སོ་ཆ་ཚང་སྦྱང་དགོས་དུས་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ད་འདི་རང་བཞིན་ད་ང་འདི་ཤེས་ཀྱི་མེད་ཁག་པོ་འདུག་ལབ་ཡ་དེ་གི་བློ་དེ་གི་སྒང་ལ་ད་དུང་ད་འདི་གའི་ཚང་མ་སྦྱང་དགོས་རེད། ཡིག་ཚད་འཁྱོལ་དགོས་རེད་བསམ་ཡས་ཀྱི་སེམས་ཁྲལ་དེ་གི་ར་རང་བཞིན་གྱི་ཨ་ནི་ཅིག་གི་སློབ་སྦྱོང་དེ་སྦྱང་ཡས་ལ་རང་བཞིན་གྱི་ད་ཅིག་ག་ལབ་རེད། འགོག་རྐྱེན་འདྲ་བོ་ཅིག་ཆགས་ཚར་རེད་ར། ང་ཚོ་ག་དུས་ནས་འདི་རེད་ད་ང་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཀྱི་བློ་དེ་སླེབས་ན་དགའ་གི་འདུག་རང་བཞིན་གྱི་ར། དེ་འདྲ་སོང་ཙང་ཅིག་གི་ཚོགས་ཆུང་ནང་ལ་སྦྱངས་པའི་སྐབས་སུ་ལ་ར་ད་ད་རེས་ཨོ་ཁེ་ད་ད་རེས་ངའི་འདི་སློབ་ཚན་འདི་ཁག་པོ་འདུག་ཡིན་ན་ཡང་འདི་ངའི་གི་ཚོགས་ཆུང་ནང་ལ་ནི་ང་སྦྱང་ཡས་ཀྱི་ང་ལ་འགན་དེ་ནི་ཆ་ཤས་ཆུང་ཆུང་ཞིག་མ་ཤོར་མ་ཤོར་ཨ་ནི་གཞན་པ་ཆ་བགོ་བཤའ་བརྒྱབ་དུམ་བུ་གཏུབ་བྱེད་འདུག་བགོ་བཤའ་བརྒྱབ་བཞག་ཡོད་དུས་ར་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་སོ་སོ་གི་ཚོགས་ཆུང་ནང་ཚོགས་མི་ཚང་མས་ཀྱི་འདི་ལ་འགན་ཅིག་བཞེས་བྱས་ནས་ཨ་ནི་མཉམ་དུ་རུག་རུག་ཡོང་ཅིག་ཐུབ་ས་ནས་ལས་ཀ་འདི་བགོ་བཤའ་ཐེབས་ར། བགོ་བཤའ་ཐེབས་དུས་རང་བཞིན་ལ་སོ་སོ་ལ་འདི་འགན་འདི་ཆུང་བ་ཡོད་དུས་སེམས་ཁྲལ་འདི་ཉུང་བ་ཡོད་རེད། སེམས་ཁྲལ་དེ་ཉུང་བ་ཡོད་དུས་རང་བཞིན་གྱིས་སློབ་སྦྱོང་ཡག་ཤེས་ཀྱི་རེད་བ། རེད་མ་རེད། ང་ཚོ་སེམས་པ་ལྷོད་པ་དང་རེད་བ། སེམས་པ་ལྷོད་པ་དང་སེམས་པ་སྐྱིད་པ་དང་སེམས་འཚབ་དེ་འདྲ་མེད་པ་ཡིན་ན་ག་རེ་བྱེད་ནའི་ཤེས་ཀྱི་འདུག་བ། རེད་མ་རེད། མོས་མཐུན་ཡོད་པས། འོ་དེ་འདྲ་སོང་ཙང་བྱས་ཙང་ཚོགས་ཆུང་ནང་སློབ་སྦྱོང་གནང་བའི་སྐབས་སུ་ལ་ར་འདི་གི་ཁོར་ཡུག་དེ་བསྐྲུན་ཐུབ་དགོས་རེད་བསམ་གྱི་འདུག་ད་ངས་ད་རྒྱུ་མཚན་འདི་ཞུ་གི་ཡོད་ད་ར། ཚོགས་ཆུང་ནང་བསྡད་ཡོད་སྐབས་སུ་ཨོ་ངའི་དེ་ན་སློབ་སྦྱོང་མ་ཤེས་པ་ཡིན་ནའི་བཀྲ་ཤིས་ཡོད། དོན་གྲུབ་ཡོད། སྒྲོལ་མ་ཡོད། ཆོས་སྐྱིད་ཡོད་རེད་བ། བསམ་ཡས་བྱོས་རེད་བ། དེ་འདྲ་སོང་ཙང་ཁོང་ཚོའི་གི་མཉམ་དུ་གི་ད་ཅིག་མཉམ་རུབ་ཀྱི་འགན་ལ་རེད་བ། དེ་ཡོད་པ་སོང་ཙང་དེ་གི་ཨ་ནི་རང་བཞིན་གྱི་ར་ཨ་ནི་སེམས་པའི་ནང་ཅིག་ལྷོད་ཤིག་བྱེད་ཡ་དང་ར་ཨ་ནི་སེམས་པ་ལྷོད་ཤིག་བྱེད་དུས་ཙང་ནས་རང་བཞིན་གྱི་སོ་སོའི་གི་བློ་དེ་ཅིག་རང་བཞིན་གྱི་གསལ་རུ་འགྲོ་ཡ་དང་ཅིག་མི་དེ་ད་ཅིག་གི་རིག་པ་གསར་པ་རྙེད་པ་ནང་བཞིན་ར་ཅིག་ཡང་འདི་ལ་དམིགས་བསལ་གྱི་སློབ་སྦྱོང་དེ་རང་བཞིན་གྱི་ཤེས་ཐུབ་ཡ་གི་མེད་དེ་འདྲའི་གི་གོ་སྐབས་ཅིག་ཡོང་གི་རེད་བསམ། དེ་འདྲ་སོང་ཙང་། སློབ་སྦྱོང་ཡིག་ཚད་དང་ལྷག་པར་དུ་ཡིག་ཚད་དེ་འདྲའི་གྲ་སྒྲིག་བྱེད་པའི་སྐབས་སུ་ལ་ར་ཅིག་ཚར་མ་ཚར་དང་ཉོབ་ཏོ་ཆགས་ཡ་དང་སེམས་ཤུགས་ཆག་ཡ་དང་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་མ་ཡོང་ཡ་ཆེད་དུ་ས་རྣམ་པ་ཚོའི་ངོས་ནས་ཅིག་ཚོགས་ཆུང་ནང་སློབ་སྦྱོང་གནང་ཡ་ཞིག་མེད་ངས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ལ་དེ་ཕན་ཐོགས་ཆེན་པོ་འདུག་ང་རང་གི་ཉམས་མྱོང་ཆ་ནས་ཞུ་གི་ཡོད། དེ་འདྲ་སོང་ཙང་དེ་འདྲའི་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ། ཨ་ནི་དེ་ད་དེ་ཅིག་ང་རང་ཚོ་ཅིག་བོད་པའི་གི་ཅིག་ང་རང་ཚོ་གི་ནང་ཆོས་ནང་ལ་ར་ཅིག་ང་ཚོ་མི་ལ་ཕན་ཐོགས་བྱེད་དགོས་རེད་ཟེར་བ། སོ་སོ་གཅིག་པུ་དེ་མིན་པ་བྱས་མི་ལ་ཕན་པ་བྱེད་དགོས་རེད། ཕན་པ་སྒྲུབ་དགོས་རེད་ལབ་ཡ་ཆོས་ལ་དེ་བདག་ཆགས་དེ་ར་ཕར་ཚུར་རོགས་པ་བྱེད་དགོས་ར། སོ་སོ་ར་སོ་སོའི་ཤེས་པ་དེ་ཕར་ཚུར་རོགས་པ་ཕར་ཚུར་ཕན་པ་དེ་ཚུར་རོགས་པ་བྱེད་ཅིང་འདུག་རང་བཞིན་གྱིས་ཨ་ནི་དེ་ཅིག་གི་ག་ལབ་དགོས་རེད། སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་ཁོར་ཡུག་ཅིག་བཟང་པོ་ཅིག་ཆགས་ཡོད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ཡང་ཅིག་ཁྱེད་རང་ཚོ་སློབ་སྦྱོང་གནང་པའི་སྐབས་སུ་ལ་དེ་འདྲའི་གི་ཅིག་གི་ཚོགས་ཆུང་དེ་འདྲའི་བཟོ་ཐུབ་པ་བྱས་དེ་འདྲའི་ནང་སློབ་སྦྱོང་གནང་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ལབ་ནས་ཞུ་ཡས་གཅིག་དེ་ཡིན། ད་དེ་ངས་མཐའ་མ་དེ་ལ་དོན་ཚན་གཅིག་དེ་ག་རེ་ཡིན་ལབ་ན་ད་ང་རང་ཚོ་བོད་སྐད་གཙང་མ་བཀོལ་དགོས་ཞེས་མེད་འོང་དེ་དེའི་ཐོག་ལ་ངས་ཅིག་ད་སློབ་གྲྭ་སྤྱིར་བཏང་ང་སློབ་གྲྭ་ནང་འགྲོ་དུས་ངས་རྟག་པར་དུ་འབོད་སྐུལ་ཞུ་གི་ཡོད་རེད་བ། སློབ་གྲྭའི་ནང་ལ་རེད་བ། ལྷག་པར་དུ་ར་ཅིག་སོ་སོ་སློབ་གྲྭའི་ནང་ང་ཚོ་སློབ་ཕྲུག་མང་པོ་ཞིག་ཡོད་པ་སོང་ཙང་ར་ང་རང་ཚོ་ཕར་ཚུར་ནམ་རྒྱུན་བཀའ་མོལ་གནང་པའི་སྐབས་སུ་ར་ད་འཛིན་གྲྭའི་ནང་ལ་ཅིག་སློབ་ཚན་བོད་སྐད་མ་ཡིན་པའི་ཡི་ཅིག་བོད་ཡིག་མ་ཡིན་པའི་ཡི་སློབ་ཚན་ཅིག་ཁྲིད་པའི་སྐབས་སུ་ལ་ཨིན་ཇིའི་སློབ་ཚན་ཅིག་ཡིན་པའི་སྐབས་སུ་ལ་ཨིན་ཇིའི་སྐད་ཅིག་ཧྲ་ཏག་ཏག་ཅིག་བཀོལ་ཐུབ་ཡ་ཅིག་ར་ཅིག་སྤོབས་པ་དང་ལྡན་པའི་སྒོ་ནས་བཀོལ་ཐུབ་ཡ་ཞིག་དགོས་ཀྱི་རེད་ར། ད་འདི་མ་ཡིན་པའི་ར་སོ་སོ་ཕར་ཚུར་གྲོགས་པོ་གྲོགས་མོ་རེད་ར་འཛིན་གྲོགས་གཅིག་པ་དེ་འདྲ་ཐུག་པའི་སྐབས་སུ་ལ་ར་ཅིག་བོད་སྐད་བཀོལ་པའི་སྐབས་སུ་ལ་བོད་སྐད་གཙང་མ་ཅིག་བཀོལ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་ང་རང་ཚོ་འགྲོ་གི་ན་དེ་ལ་ཅིག་རང་དབང་གི་ལུང་པ་ཅིག་ནང་ལ་ར་བོད་པའི་གི་སློབ་གྲྭ་ཅིག་ནང་ལ་ར་བོད་པའི་གི་ཁོར་ཡུག་ཅིག་ནང་ལ་དེ་ཁོར་ཡུག་དེ་ཡོད་རེད་ང་ཚོ་ལ། ར་སྐད་ཆ་བཤད་ཡའི་ཁོར་ཡུག་དེ་ཡོད་རེད་བ། ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་བ་ལ་ར་ཆ་བཞག་པ་ཡིན་ན་ཁོར་ཡུག་དེ་ཡོད་མ་རེད། ར་དེ་མེད་དུས་ང་ཚོ་ཕན་ཕ་ད་གཞོན་སྐྱེས་ཕྲུ་གུ་ཆུང་ཆུང་དེ་ཚོ་མང་པོ་ཅིག་ར་ཅིག་བོད་སྐད་བཀོལ་ཡས་ལ་དཀའ་ངལ་ཆགས་བསྡད་ཡོད་རེད་བ། ད་ང་ཚོ་འདུག་བསམ་བཏང་པ་ཡིན་ན་ར་ང་ཚོ་བོད་ནས་ཚུར་བཙན་བྱོལ་ག་ཅིག་ནས་སླེབས་རེད་ར། ཕ་ ཕ་གི་ལ་ང་ཚོ་དེ་གའི་རང་དབང་དེ་གའི་མི་འདུག་ལ་ང་ཚོ་ཚུར་སླེབས་རེད་བ། ར། དེ་འདྲ་སོང་ཙང་ད་ང་ཚོ་བཙན་བྱོལ་ལ་སླེབས་ར། ཅིག་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཆགས་དེ་བྱས་ནས་ཡང་སོ་སོའི་གི་ཅིག་སྐད་དེ་ར། བོད་པ་ཡིན་ད་མིང་བོད་པ་ཙམ་མ་གཞི་སྐད་དེ་ཡིན་བོད་སྐད་ཅིག་རྒྱབ་མ་ཐུབ་ན་དེ་ཅིག་སེམས་པ་སྐྱོ་རུ་ཞིག་འདུག་བ། ར། དེ་འདྲ་སོང་ཙང་ཅིག་ད་ཕྱི་རྒྱལ་ལུང་པ་ཁག་འདྲ་བོ་ཆ་བཞག་པ་ཡིན་ན་ཁ་སང་ཉི་མ། ཕྱི་ཟླ་7་པ་8་པ་དེ་བ་ང་ཨ་རི་ལ་འགྲོ་ཡ་གོ་སྐབས་ཤིག་བྱུང་སོང་། དེའི་སྐབས་ལ་ཅིག་གི་བོད་ཕྲུག་ད་བོད་པའི་གི་ཕྲུ་གུ་ཆུང་ཆུང་དེ་འདྲ་ཁ་ཤས་ཐུག་སོང་ར་བ། དེ་འདྲ་ཐུག་དུས་ཁོང་ཚོ་ལ་ཅིག་ཁ་ཤས་ཀྱི་ལ་ཕར་བོད་སྐད་བརྒྱབ་པ་ཡིན་ན་མགོ་ཚོས་ཀྱི་འདུག་ར་བ། ཁ་ཤས་ལ་ཕར་བོད་སྐད་བརྒྱབ་པ་ཡིན་ན་ཅིག་ཡང་ཚུར་བོད་སྐད་ཅིག་ཁྲ་ལ་ཕྲན་བུ་ཅིག་རྒྱབ་ཀྱི་འདུག་ར། ད་ཡིན་ནའི་དེ་བོད་སྐད་གདངས་དེ་ད་བོད་སྐད་ཀྱི་ཅིག་ཡོད་མ་རེད་ར། དེ་འདྲ་གི་དཀའ་ངལ། ད་ཁོ་རང་ཚོ་འདྲ་བོ་ཡིན་ན་ཁག་ཡོད་མ་རེད་ཡ། ག་ཅི་ན་སློབ་གྲྭའི་ནང་ཁོར་ཡུག་ནང་སླེབས་དུས་ཙ་ནས་སོ་སོ་སློབ་ཕྲུག་མཐོང་ཡ་ཡོད། སོ་སོ་གཅིག་པ་བོད་རིགས་གཅིག་པ་མཐོང་ཡ་ཡོད། ད་ཉུང་ཉུང་མ་ཞིག་ཡོད་མ་རེད་ར། ད་བྱིངས་འདི་མང་ང་དེ་ད་ཅིག་སྐད་ཡིག་གཞན་པ་བཀོལ་མཁན་ཅིག་ཡིན་དུས་ད་ཁོ་ཚོ་དང་འདྲ་འདྲ་འགྲོ་ཐུབ་དགོས་ར། སློབ་གྲྭ་ནང་ལ་དེ་འདྲ་སོང་ཙང་དེའི་སྐད་ཡིག་གི་ཤུགས་བྱས་ཅིང་ཁོར་ཡུག་གི་ཤུགས་བྱས་ནས་རང་བཞིན་གྱི་ཅིག་སྐད་དེ་ར་སྐད་གཉིས་ཀ་ཡ་ཅིག་འདྲ་འདྲ་ཤེས་ཡ་ཚབ་ལ་ར། ཨ་ནི་ག་ཅིག་འོ་ལ་ན་སུ་ར་སོ་སོའི་གི་སྐད་དེ་ཅིག་མར་ཉམས་ཅིང་ར། སྐད་ཡིག་གཞན་པ་ད་ཁོར་ཡུག་ནང་ཡོད་པའི་སྐད་ཡིག་དེ་ཅིག་ཤུགས་ཆེན་པོ་ཆགས་བྱས་ནས་དེ་ཡིན་པ་ར། ད་སྤྱིར་བཏང་སྐད་ཡིག་གཉིས་སྐད་ཡིག་གསུམ་ཤེས་ཡ་གལ་ཆེན་པོ་ར། སྐད་ཡིག་གཉིས་ཤེས་ཡ་གལ་ཆེན་པོ་ར། སྐད་ཡིག་གཉིས་ཀ་ཤེས་པ་གཉིས་ཀ་ཡག་པོ་ཤེས་པ་གལ་ཆེན་པོ་ར། དཔེར་ན་ཆ་བཞག་ང་ཚོ་ད་ཨིན་ཇི་ང་ཚོ་སྐད་ཡིག་སྦྱངས་པའི་སྐབས་སུ་ང་ཚོ་སྐད་ཡིག་གཉིས་སྦྱང་ཡ་ལབ་ཡ་ཞིག་འདུག་བ། Bilingualism ར། ད་ Additive Bilingualism ལབ་ན་ག་ལབ་དགོས་ལབ་ན་ཟེར་བ། ཨ་ནི་སྐད་ཡིག་གཉིས་མཉམ་དུ་ར་སོ་སོའི་གི་ད་ཅིག་གི་ཕ་སྐད་མ་སྐད་ག་ཚོད་གསུང་གི་ཡོད་ནས་ར། དེའི་གི་སྒང་ལ་སྐད་ཡིག་གཞན་པ་ཅིག་སྦྱང་ཨ་གཉིས་ཀ་ཧྲ་ཏག་ཏག་གཉིས་ཀ་འདྲ་འདྲ་འགྲོ་ཐུབ་པ་དེ་ཡག་པོ་རེད་ར། ཡིན་ནའི་མང་པོ་ཅིག་ལ་ར་ཨ་ནི་ཕྱི་རྒྱལ་གི་ལུང་པ་མང་པོ་ཅིག་ལ་ར་ཨ་ནི་ཅིག་ད་ག་ལབ་དགོས་རེད། སྐྱབས་བཅོལ་ལ་སླེབས་མཁན་རེད་ར། ཅིག་ཡང་དེ་ལ་ཐུག་སླེབས་བསྡད་མཁན་དེ་འདྲའི་གི་མི་རིགས་མང་པོ་ཅིག་ད་མི་རིགས་ཉུང་བ་ཅིག་ཡོད་ར། དེ་མང་པོ་ཅིག་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་ཟེར་བ། ཨ་ནི Subtractive Bilingualism ལབ་ཀྱི་རེད་ར། འདི་ག་རེ་ཆགས་ཀྱི་ཡོད་ལབ་ན་ར། དང་པོ་སླེབས་དུས་སོ་སོའི་སྐད་དེ་ཤེས་ཀྱི་ཡོད་རེད་པ། ཡིན་ནའི་ད་ཁོར་ཡུག་གཞན་པ་དེ་ནང་སླེབས་དུས་ཙམ་ནས་ཁོར་ཡུག་གཞན་པ་དེ་ཤུགས་ཆེ་དྲགས་བྱས་ནས་ར། ཨ་ནི་ཕ་གིའི་སྐད་དེ་ཤེས། སོ་སོའི་སྐད་དེ་མར་ཉམས་འགྲོ་གི་ཡོད་རེད་ར། དེ་མར་འཐེན་འགྲོ་གི་ཡོད་རེད་ར། དེ་འདྲ་བྱས་ན་འགྲིག་གི་མ་རེད་པ། དེ་འདྲ་སོང་ཙང་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ད་ལྟ་དེ་འདྲའི་གི་གནས་སྟངས་ཆགས་འགྲོ་ཆགས་འགྲོ་འདྲ་བོ་བྱེད་ཀྱི་འདུག་ཨ། ཕྲུ་གུ་ཆུང་ཆུང་དེ་ཚོ་ལ་ར། དབྱིན་སྐད་དེ་དཔེ་ཤུགས་ཆེན་པོ་ཅིག་བྱས་ཡག་པོ་ཅིག་ཤེས་ར། ཨ་ནི་བོད་སྐད་དེ་ཉམས་འགྲོ་ཡ་མེད་དེ་འདྲའི་གི་གནས་སྟངས་ཆགས་ཡ་རེད་ར། ད་དེ་གའི་ཚང་མ་དེ་དཀའ་ངལ་དེ་གའི་གདོང་ལེན་གནང་ཡ་དང་དེ་གའི་ཅིག་མ་ཡོང་ཡ་ཅིག་སྐད་ཡིག་ཅིག་སྐད་དང་རིག་གཞུང་དངོས་གནས་ཅིག་ཡ་ཅིག་སླར་གསོ་བྱས་དགོངས་དག་ཡ་གོང་འཕེལ་བཏང་ཡ་མེད་དེ་གའི་ཚང་མ་ཅིག་ཕན་ནི་བ་ད་ཅིག་ཚོགས་པ་ཚང་མའི་ནང་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལབ་ཡོད་རེད། ཁོ་རང་ཚོ་ཚང་མའི་གི་འགན་བཞེས་བྱས་ཕ་མ་ཚོ་གི་འགན་བཞེས་བྱས་འགན་དངོས་གནས་ཡག་པོ་བཞེས་ཀྱི་འདུག་འགན་བཞེས་བྱས་ནས་ཅིག་གཟའ་སྤེན་པ་ཉི་མ་ལ་ཅིག་བོད་ཡིག་བོད་ཀྱི་སྐད་ཡིག་སྦྱང་ཡ་བོད་ཀྱི་རིག་གཞུང་ནས་དེ་འདྲའི་སྦྱང་ཡ་མེད་དེ་འདྲའི་གི་ཅིག་མང་པོ་ཅིག་གནང་གི་འདུག་ར། ཡིན་ད་ལྟ་འདི་འདང་གི་མི་འདུག་བ། ར། ད་དེ་འདྲ་སོང་ཙང་ཕ་ནས་ཕ་འདྲ་བོ་ཅིག་མ་ཡིན་ན་དངོས་གནས་འདི་དཀའ་ངལ་ཆགས་བསྡད་རེད་ར། ད་ང་རང་ཚོ་དེ་རང་དབང་ལུང་པ་ནང་ལ་ར་ཅིག་བོད་སྐད་ག་པར་བསྐྱོན་ནས་བསྐྱོན་ཡ་ཡོད་ར། བཀའ་འདྲི་གནང་ས་ཡོད་ར། སོ་སོའི་གི་ཅིག་དངོས་གནས་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་རེད། དེ་གས་ཅིག་མ་ཤེས་པ་ཡིན་ནའི་ད་ཅིག་བཀའ་འདྲི་གནང་བྱས་ནས་སྦྱང་ཡ་དེ་འདྲའི་གོ་སྐབས་ཡོད། དེ་འདྲ་སོང་ཙང་ང་རང་ཚོ་ངོས་ནས་ར་ཅིག་ར། ད་སྤྱིར་བཏང་ང་ཚོ་ལས་ཀ་དང་ལས་བྱེད་མང་པོ་བྱེད་པ་དེ་གས་ཚང་མ་ལ་ང་ཚོ་ཅིག་དངུལ་གྱི་རོགས་རམ་ཅིག་ཡོད་ན་མ་གཞི་ང་ཚོ་བྱེད་ཐུབ་ཀྱི་མ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་རྣམ་པ་ཚོ་གི་ཟབ་སྦྱོང་འདི་ལས་ང་ཚོ་དངུལ་གྱི་རོགས་རམ་ཅིག་མེད་ན་ང་ཚོ་ཟབ་སྦྱོང་འདི་གནང་ཐུབ་ཀྱི་མ་རེད་ར། ཡིན་ནའི་སོ་སོའི་གི་ཕ་ཅིག་སྐད་འདི་གཙང་མ་བཀོལ་ཡ་འདི་ལ་རོགས་རམ་ལས་གལ་དགོས་མ་རེད་བ། ར། དེ་སོ་སོའི་གི་སེམས་ཤུགས་དང་མ་རེད། སོ་སོའི་གི་སྤོབས་པ་བྱས་ནས་བཀོལ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ར། དེ་འདྲ་སོང་ཙང་ཅིག་གི་ཁྱེད་རང་ཚོ་ངོས་ནས་ར་ཅིག་གི་ང་རང་ཚོ་བོད་སྐད་འདི་གཙང་མ་བཀོལ་ཡ་འདི་གལ་ཆེན་པོ་ར། ཨ་ནི་ཅིག་ང་རང་ཚོ་སྐད་ཡིག་དཔེ་ཕྱུག་པོ་རེད་བ། འཛམ་གླིང་ནང་ལ་ད་སྐད་ཡིག་ཐ་ན་གནས་བཞིན་པའི་སྐད་ཡིག་7000་འདྲ་བོ་ཞིག་ཡོད་རེད་ལབ་ཀྱི་འདུག་བ། སྐད་ཡིག་7000་དེ་ནས་ད་སྐད་ཡིག་ཕྱེད་ཀ་ཙམ་ལ་ད་ཅིག་3900་ཙམ་དེ་འདྲའི་ཅིག་ལ་མ་གཞི་བྲིས་གཟུགས་དེ་མི་འདུག་རེད་བ། ང་རང་ཚོ་གི་བོད་སྐད་དེ་དངོས་གནས་བོད་ཅིག་ཐུན་མོང་མ་ཡིན་པའི་དངོས་གནས་ཅིག་ཆ་ཚང་ཅིག་ཚང་བསྡད་པ་རེད་བ། དེ་འདྲ་ཅིག་རེད་ཤག་དེ་འདྲ་སོང་ཙང་ཅིག་འདི་ང་ཚོས་མུ་མཐུད་ནས་འགན་ཁྱེད་རང་ཚོ་ཡོད་རེད་བ། དེ་འདྲ་སོང་ཙང་ཅིག་བོད་སྐད་གཙང་མ་བཀོལ་དཔེ་གལ་ཆེན་པོ་ར། མི་གཞན་པ་ཅིག་གིས་གཙང་མ་བཀོལ་གྱི་མི་འདུག་ན་དེ་ལ་ལབ་དགོས་རེད་ར། འདི་མ་རེད་འདི་རེད་ར། སོ་སོའི་ཕ་མ་ཡིན་པ་ཡིན་ནའི་ར་སྐད་ཚིག་འདི་མ་རེད་ཚིག་འདི་རེད་ར། ཧབ་ཏ་མ་རེད་བདུན་ཕྲག་རེད་ར། འོ་འདི་གསུང་དགོས་ར། འདི་འདྲའི་ཐོག་ནས་ཅིག་ང་རང་ཚོ་སོ་སོའི་མི་རེ་རེ་རེ་གི་ར་སོ་སོས་འཁྲིད་པའི་འགན་ར་འདི་གནང་ཐུབ་ཀྱི་ར། ཚང་མས་གི་ར་འདི་གནང་ཡ་ལ་གལ་པོ་ཅིག་དགོས་མ་རེད་བ། ར་འདི་འདྲ་སོང་ཙང་འདི་གནང་ཐུབ་ཀྱི་ཡོད་པ་སོང་ཙང་ང་ཚོ་གི་གནང་ཐུབ་པའི་གི་དེ་གའི་ཚང་མ་ཨ་ནི་ཅིག་མུ་མཐུད་ནས་གནང་ཡ་དང་ཅིག་ཧུར་ཐག་བྱས་ནས་གནང་ཡ་དང་སེམས་ཤུགས་བྱས་ནས་གནང་ཡ་ཅིག་སྤོབས་པ་བྱས་ནས་གནང་ཡ་དེ་གལ་ཆེན་པོ་འདུག་ལབ་ནས་ཞུ་ཡས། འོ་དེ་ཡིན། རེད། ད་དེ་ནས་ ཅིག་ད་ཤེས་ཡོན་ལབ་ཡ་དེ་ཅིག་ང་ཚོ་ཅིག་ཡི་གེ་འབྲི་ཀློག་ཤེས་པ་ཙམ་གྱིས་ཅིག་དང་ཅིག་བརྒྱ་ཆ་མཐོ་པོ་ཡོད་པ་ཙམ་གྱིས་དང་གྲུབ་འབྲས་ལེགས་པོ་ཐོན་པ་ཙམ་གྱིས་ཤེས་ཡོན་ཡག་པོ་ཡོད་པའི་ཁྱབ་པ་ཡག་པོ་ཞིག་ཡོད་མ་རེད་བ། ཤེས་ཡོན་དངོས་གནས་དེ་ག་རེ་ལབ་ན་ཅིག་སོ་སོའི་གི་ཀུན་སྤྱོད་ར། དེ་ལ་རག་ལས་ཀྱི་རེད་བ། དེ་འདྲ་སོང་ཙང་ཅིག་ཡ་རབས་བཟང་སྤྱོད་ར། ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཐོག་ནས་བཀའ་མོལ་གནང་ཐུབ་ཡ། དེ་ནས་མར་ཅིག་སློབ་གྲྭ་ཐོན་ནས་མར་ཅིག་ཕྱི་ལ་འགྲོ་བའི་སྐབས་སུ་ལ་ཅིག་དངོས་གནས་བོད་པའི་གི་ངོ་བོ་མཚོན་ཐུབ་ཡ། དེ་འདྲའི་ཅིག་གནང་དགོས་ཡ་དེ་ཚང་མས་འབད་བརྩོན་བྱེད་དགོས་ཀྱི་རེད། དེ་འདྲ་སོང་ཙང་ངས་ད་ཅིག་ད་ཅི་ངས་བཤད་པ་དེ་མར་ཅིག་མགྱོགས་པོ་མགྱོགས་པོ་ཅིག་ཞུས་པ་ཡིན་ན་ར། ཨ་ནི་ཅིག་ཀློག་ཡས་ཀྱི་རྣམ་པ་ཚོ་གི་ཅིག་ཀློག་འདོན་གྱི་ར་ཅིག་དེའི་ཐོག་ལ་ཨ་ནི་གོམས་གཤིས་ཡག་པོ་ཡི་གོང་འཕེལ་གཏང་དགོས་ཡ། དེ་ལ་བྱང་ཆ་ལྡན་པ་དགོས་ཡ་གལ་ཆེན་པོ་ཡིན་པ་ར། ཨ་ནི་དེའི་གི་ཅིག་ད་ལྟ་སོ་སོ་སློབ་གྲྭའི་སྐབས་སུ་གཅིག་པུ་མ་ཡིན་པ་ར་ཅིག་མི་ཚེ་གང་ཕན་ཐོགས་ཡ་གི་མེད་དེ་འདྲའི་ཆ་དེ་བས་སོང་ཙང་འདི་དེ་མུ་མཐུད་ནས་གོང་འཕེལ་གཏང་དགོས་རེད་ཞུ་ཡ་ཅིག་བྱས། དེ་ནས་ཨ་ནི་སློབ་སྦྱོང་གནང་པའི་སྐབས་སུ་ལ་ར། ཨ་ནི་ཅིག་གིས་ག་དུས་ཡིན་ནའི་སོ་སོ་གཅིག་པུ་གནང་ཡ་དེ་ལས་ར་དེ་ལས་ཁེ་ཕན་ཡོད་རེད་ར། ཁ་ཤས་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་ར། ཡིན་ནའི་སྤྱིར་བཏང་ཨ་ནི་ཚོགས་ཆུང་ནང་སློབ་སྦྱོང་གནང་ཐུབ་ཡ་ར། ཕར་ཚུར་རོགས་པ་བྱེད་ཐུབ་ཡ། ཕར་ཚུར་ཕན་ར་ཅིག་ཕན་ཐོགས་བྱེད་ཐུབ་ཡ་མེད་དེ་འདྲའི་ཐོག་ནས་སློབ་སྦྱོང་གནང་ཡ་ར་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ར། ཨ་ནི་དེ་ནས་གཅིག་དེ་ཨ་ནི་མཐའ་མ་དེ་ལ་ཨ་ནི་ངས་ཡང་ད་བོད་སྐད་གཙང་མ་གྱོན་ཡ་ར། དེའི་ཐོག་ལ་ང་ཚོ་མི་རེ་ངོ་རེ་ལ་འགན་ཡོད་པ་ར། ཨ་ནི་འདི་དེ་བྱེད་མ་ཐུབ་པའི་ཁྱོན་ནས་མེད་པ་ར། འདི་ཁོང་ཚོ་ཚང་མས་ཀྱི་བྱེད་ཐུབ་པས་བྱེད་དགོས་ཀྱི་རེད། བྱེད་ཐུབ་ཀྱི་རེད། ཨ་ནི་འདི་ང་རང་ཚོ་སྐད་དེ་ཨ་ནི་གཅིག་ངོས་ནས་སྤོབས་པ་དང་ལྡན་པའི་ངོས་ནས་བསྐྱོན་དགོས་ཡ་དེ་གལ་ཆེན་པོ་འདུག་ལབ་ནས་འོ་འདི་ཞུ་ཡས་བྱས། ངས་ཞུ་ཡས་གཙོ་བོ་ད་འདི་གའི་གསུམ་འདྲ་བོ་ཅིག་ཆགས་བསྡད་ཤག་རྣམ་པ་ཚོ་ད་ལྟའི་འདི་ཟབ་སྦྱོང་དེའི་ཐོག་ལ་ཨ་ནི་གཅིག་གི་གཅིག་གི་ཟབ་སྦྱོང་ནང་ལ་འཛུལ་ཞུགས་གནང་ཡ་དང་གཅིག་གི་གང་ཅིའི་ཐོག་ནས་གཅིག་ཡག་པོ་ཡོང་བ་དང་། ཨ་ནི་ཟབ་སྦྱོང་འདི་དངོས་གནས་གཅིག་ག་ལབ་དགོས་རེད། རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་བ་དང་། ཟབ་སྦྱོང་འདི་ནས་དངོས་གནས་རྣམ་པ་ཚོ་ལ་གཅིག་གི་མང་པོ་ཅིག་ཤེས་ཐུབ་ཡ་རེད་བ། དེ་གི་སྨོན་ལམ་ཞུ་གི་ཡོད། འདི་ནས་རྗེས་ལ་ཡང་ང་གཅིག་རྣམ་པ་ཚོ་མཇལ་ཡས་ཀྱི་གོ་སྐབས་གཞན་པ་ཅིག་ཡོད། འདིའི་སྐབས་སུ་ཡང་ང་ཚོ་ཡང་བསྐྱར་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ།